ཉི་མ། གཟི་བརྗིད་དང་སྙན་གྲགས་ཆེན་པོ། ཉི་མ། གཟི་བརྗིད་དང་སྙན་གྲགས་ཆེན་པོ། བླ་མ་དཀོན་མཆོག་དྲང་བདེན་དང་ལྷག་བསམ་རྣམ་དག་བླ་མ་དཀོན་མཆོག་དྲང་བདེན་དང་ལྷག་བསམ་རྣམ་དག་དམ་ཆོས་པོ་ཏི། ཆོས་སེམས་ཆེ་ཞིང་ཡོན་ཏན་ལྡན་པ། དམ་ཆོས་པོ་ཏི། ཆོས་སེམས་ཆེ་ཞིང་ཡོན་ཏན་ལྡན་པ། གདན་ཆུང་གྲུ་བཞི། དལ་པོ་དང་ལྷོད་ལྷོད་ཡོད་པ། གདན་ཆུང་གྲུ་བཞི། དལ་པོ་དང་ལྷོད་ལྷོད་ཡོད་པ། དུར་ཁྲོད་གོར་མོ། ལྟོ་རྒྱགས་ཚད་ཟས་ཏེ་ཉལ་ནས་སྡོད་པ། དུར་ཁྲོད་གོར་མོ། ལྟོ་རྒྱགས་ཚད་ཟས་ཏེ་ཉལ་ནས་སྡོད་པ། གཟེ་མ་ར་མགོ། ཀུན་ལ་ཟུག་པ་ལྟར་སྤྱོད་པ་ངན་པ། གཟེ་མ་ར་མགོ། ཀུན་ལ་ཟུག་པ་ལྟར་སྤྱོད་པ་ངན་པ། མ་ཎི་རྩེ་སྐྱོགས། ལས་ཀ་མི་བགྱིད་པར་མཇིང་པ་དཀྱོགས་ནས་སྡོད་པ། མ་ཎི་རྩེ་སྐྱོགས། ལས་ཀ་མི་བགྱིད་པར་མཇིང་པ་དཀྱོགས་ནས་སྡོད་པ། ཡར་ལྷུང་མར་ལྷུང་། ཕྲ་མ་དང་དཀྲུག་ཤིང་བྱེད་པ། ཡར་ལྷུང་མར་ལྷུང་། ཕྲ་མ་དང་དཀྲུག་ཤིང་བྱེད་པ། ལྟོགས་ལ་རྩེ་ཉུང་། ཟ་འདོད་ལྟོགས་ཤས་ཆེ་བ། ལྟོགས་ལ་རྩེ་ཉུང་། ཟ་འདོད་ལྟོགས་ཤས་ཆེ་བ། འདབ་མ་རུ། ཡིད་བདེ་མེད་པའི་མགོ་གཉིས་མ། འདབ་མ་རུ། ཡིད་བདེ་མེད་པའི་མགོ་གཉིས་མ། ལན་ཆགས་རྒྱབ་ཁུར། ནལ་བུ་ཁྱེར་བ། ལན་ཆགས་རྒྱབ་ཁུར། ནལ་བུ་ཁྱེར་བ། ཅོ་ཅོ་མིང་འདི་འདྲའི་མང་ང་ལ། ཅོ་ཅོ་ཡི་མིང་འདི་ཚོ་ཚང་མ་ཤེས་ཀྱི་ཡོད་པས། མང་པོ་ཡོད་རེད་བསྟན་འཛིན། ངས་ཆ་ཚང་ཤེས་ཀྱི་མེད། གཟིགས་དང་། ངས་ཤེས་རིག་ལས་ཁུངས་ཀྱི་དུས་ཆེན་ངོ་སྤྲོད་ཀྱི་དེབ་དེ་ལས་བཤུ་གི་འདུག་ག་རྗེས་མ་ཁྱེད་རང་གིས་དེབ་དེ་ཀློག་ན་བོད་ཀྱི་ལོ་གསར་དང་དུས་ཆེན་གཞན་གྱི་སྐོར་ལ་མང་པོ་ཤེས་ཀྱི་རེད། ཨ་ལས། རྗེས་མ་དེབ་དེ་ཀློག་རྒྱུ་ཡིན། ཅོ་ཅོ་ཡིག་གཟུགས་སྙིང་རྗེ་ལ། ང་ལ་བསླབ་གནང་ང་། བསྟན་འཛིན། སློབ་གྲྭ་ལ་རྒན་ལགས་ཀྱིས་ཡིག་གཟུགས་ཡག་པོ་བསླབ་གནང་གི་རེད། དེ་དུས་རྒན་ལགས་ཀྱིས་བསླབ་གནང་བ་རྣམས་སྦྱོང་བརྡར་མང་པོ་གནང་ན་ཡིག་གཟུགས་ཡག་པོ་ཆགས་ཀྱི་རེད། བསྟན་འཛིན། གལ་སྲིད་ཁྱེད་རང་དཀའ་ལས་ཁག་མེད་ན་མུ་མཐུད་ནས་སྐྱོར་གནང་ང་། ལགས་སོ། དཀའ་ལས་ཁག་མ་སོང་ཅོ་ཅོ། བཙོང་། དུག་སྒྲིལ་ཚ་བ། ཆབ་ཚ་ལ། བཙོང་རག་ན་དུག་སྒྲིལ་ཚ་པོ་རེད་འདུག་ང་ལ་བཙོང་མ་རག་པ་ཤོག